ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཚོ་ཁ་སང་ཞུ་མཚམས་ཀྱི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བོད་རང་གི་སྐད་པའི་པར་ཤིང་ཐེངས་དང་པོ་དེ་ཨ་ནི་སྣར་ཐང་པར་ཤིང་རེད། ཨ་ནི་དེ་ལས་པར་བའི་སྣར་ཐང་པར་མ་རེད་ཟེར་ཡ་དེ་དེ་རེད་ཞུ་ཡ་དེ་ཡིན། དེའི་སྒང་ལ་ཡ་དྭངས་གསལ་བཟོ་ཡ་ཁ་ཤས་ཅིག་ཞུ་དགོས་ཀྱི་འདུག་གནམ་སྔོན་པོ་འདི་གི་འོག་ལ་བོད་ཡིག་གི་བཀའ་འགྱུར་བོད་ཡིག་གི་ཐོག་ལ་པར་སྐྲུན་བཟོ་ས་ཐེངས་དང་པོ་དེ་རྒྱ་ནག་གི་མིང་རྒྱལ་རབས་ཀྱི་སྐབས་སུ་གོང་མ་ཡུང་ལོ་གིས་པར་སྐྲུན་བཟོས་པ་རེད། དེ་ཕྱི་ལོ་1489བཅས་ལ་པར་སྐྲུན་བཟོས་པ་རེད། དེ་ལོ་རྒྱུས་དང་ཐེངས་དང་པོ་ཡིན་གྱི་རེད། ཐེངས་གཉིས་པ་དེ་ཡང་རྒྱ་ནག་ནས་པར་སྐྲུན་བཟོས་པ་རེད། ཐེངས་གསུམ་པ་དེ་འཇང་ནས་པར་སྐྲུན་བཟོས་པ་རེད། འཇང་ནས་པར་སྐྲུན་དེ་བཟོ་བའི་སྐབས་ལ་ཞུ་དག་གཏོང་མཁན་དང་དཀར་ཆག་འབྲི་མཁན་ཡོད་ཚད་འཇང་ཀརྨ་ཞྭ་དམར་པ་རེད། དེ་གི་མ་དཔེ་ལྟ་ས་གང་ཡིན་པ་དེ་ལྟ་བུའི་ནས་དེ་རེད། འཇང་ཀརྨ་པའི་གི་ཕྱག་དཔེ་ནང་ལ་ཡོད་པའི་བཀའ་འགྱུར་དང་། ད་ནང་བཞིན་གྱི་དྲུང་ཆེ་ཚ་བ་ཀུན་དགའ་རྡོ་རྗེ་གི་སྦྱིན་བདག་བྱས། དེ་ནས་དྲུང་ཆེ་སྨོན་ལམ་རྡོ་རྗེ་གིས་དཀར་ཆག་བྲིས་བཟོ་ས་གི་ཚ་བ་བཀའ་འགྱུར་དེ་ཚོ་རེད། སྒྲིག་སྟངས་མ་འདྲ་བ་ཡོད་ལ། དེ་ཚོ་བོད་ཡིག་ཐོག་ལ་པར་ཤིང་བརྐོ་ཡ་ཐེངས་དང་པོ་རེད། དེ་ནས་བོད་པ་རང་གིས་པར་ཤིང་བརྐོ་ཡ་ཐེངས་དང་པོ་མ་རེད། ཨོ་དེའི་རྣམ་གཞག་དེ་ཡང་ངས་ལ་ཤེས་པ་བྱེད། བོད་པ་རང་གིས་པར་ཤིང་བརྐོ་ཡ་གི་ད་པར་ཤིང་ཐེངས་དང་པོ་ཐེངས་འཇོག་དེ། སྣར་ཐང་པར་མ་དེ་རེད། ཡང་དེ་ལས་གཞན་གསལ་བཤད་གསལ་པོ་ཞིག་དགོས་ཀྱི་ཡོད་ལ། ཞོར་གྱི་མ་འདི་སྣར་ཐང་པར་ཤིང་འགོ་བཙུགས་ཡ་དེ་ཕྱི་ལོ་1730ཐམ་པའི་ལོ་ལ་འགོ་བཙུགས་པ་རེད། ཨ་ནི་ལོ་གཅིག་དང་ཟླ་བ་གསུམ་བཞི་མ་གཏོགས་འགོར་ཡོད་མ་རེད། གང་ཅི་31གི་ལོ་ཐོ་བ་གཅིག་ལ་པར་རྒྱག་ཐུབ། ཁ་ཤས་ནི་32ལ་འགོར། དེ་འདྲ་ད་ལོ་གཅིག་དང་ཟླ་བ་གསུམ་བཞི་ཙམ་མ་གཏོགས་འགོར་ཡོད་མ་རེད། དེ་འདྲའི་ཅིག་ལ་བཀའ་འགྱུར་དཔེ་100ཐམ་པ་དེ་ཏག་ཏག་པར་སྐྲུན་བཟོས་ལ། ད་དེ་དངོས་གནས་ལོ་རྒྱུས་ཐོག་ལ་མཐོང་མཁས་པོ་ཞེ་དྲག་རེད། དེའི་རྒྱབ་ལོགས་ལ་ཤེས་དགོས་ཡ་གཞན་གཅིག་ག་རེ་ཡོད་ལ་རེད་ཟེར་ན། ཡང་སྡེ་དགེ་བཀའ་འགྱུར་ཡིན་ན་ཁོང་གཉིས་སྔོན་ལ་འགོ་བཙུགས་ཡ་དེ་སྡེ་དགེ་བཀའ་འགྱུར་འགོ་བཙུགས་ལ། སྡེ་དགེ་བཀའ་འགྱུར་ཕྱི་ལོ་1729ལོ་ལ་འགོ་བཙུགས་པ་རེད། སྣར་ཐང་བཀའ་འགྱུར་ཕྱི་ལོ་1930ཐམ་པའི་ལོ་འགོ་བཙུགས་པ་རེད། ལོ་གཅིག་གི་སྡེ་དགེ་བཀའ་འགྱུར་སྔོན་ཡོད་ལ། ཡིན་ན་ཡང་ལོ་རྒྱུས་ཀྱི་ཐོག་ལ་སྣར་ཐང་བཀའ་འགྱུར་སྔོན་ལ་པར་རྒྱག་པ་རེད་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། བཀའ་འགྱུར་ཀ་ཀ་ནས་ཨ་བར་ཆ་ཚང་གཙང་མ་བྱས་ནས་ལ་པར་སྐྲུན་བཟོ་ཡ་དེ་ཕྱི་ལོ་1731ལོ་ལ་མཇུག་ཡོངས་སུ་གྲུབ་ཚར། ཨ་ནི་སྡེ་དགེ་གི་བཀའ་འགྱུར་འདྲ་ཅིག་ཡིན་ན་ཡང་ཁོ་རྒྱལ་ཁབ་དང་མངའ་སྡེ་གི་ཆེ་ཆུང་གི་ད་ལྟ་ཆེ་ཆུང་གི་ཁྱད་པར་འདྲ་པོ་གཅིག་གིས་ཨ་ནི་དུས་ཚོད་དེ་འདྲའི་ཅིག་ལ་མཇུག་རྫོགས་ཡོད་མ་རེད། ལོ་གཉིས་གསུམ་འགོར་ཡོད་རེད། འོ་དེ་འདྲ་ཡིན་ཙང་ན་ད་པར་ཆ་ཚང་པར་བརྐོ་ཡ་གི་ད་ལོ་རྒྱུས་ཀྱི་བརྒྱུད་རིམ་ཐོག་ནས་བཤད་ན་སྣར་ཐང་དང་པོ་ཆགས་ཡོད་རེད། ཅིག་དེ་འདྲ་ཡང་འགྲེལ་བཤད་གཉིས་པ་ཅིག་ག་རེ་ཆགས་ཡོད་ལ་རེད་ཟེར་ན། སྣར་ཐང་བཀའ་འགྱུར་གྱི་པར་གྱི་ཐེངས་དང་པོ་འགོ་བཙུགས་ས་དེ་འཇང་སྐལ་བཟང་དེ་ག་རེ་ཟེར་དགོས་རེད། ཚངས་དབྱངས་རྒྱ་མཚོའི་སྐབས་ལ་འགོ་བཙུགས་འཇུག་རེད། དེ་ཁ་སང་ཞུས་ཚར་བ་ཡིན། ཚངས་དབྱངས་རྒྱ་མཚོའི་སྐབས་ལ་འགོ་བཙུགས་པ་རེད། དེ་ནས་ཚངས་དབྱངས་རྒྱ་མཚོའི་སྐབས་ལ་ཞུ་ཞིག་སྐྱེལ་ཐུབ་ཡོད་མ་རེད། འདུལ་བ་པོ་ཏི་13དེ་པར་བརྒྱབ་པ་རེད། ཤེར་ཕྱིན་པོ་ཏི་བཅུ་གྲངས་ཟ་མ་ཟ་པར་བརྒྱབ་པ་རེད། དེ་འདྲ་བྱས་ལྷག་སོང་། དེ་འདྲ་བྱས་ན་ད་འགོ་དེ་དེ་ནས་ཡར་འགྲོ་དགོས། ད་སྣར་ཐང་རང་ལ་པར་སྐྲུན་གྱི་ཆ་འགས་ཆགས་སོང་ཟེར། སྣར་ཐང་རང་གི་པར་རྒྱག་ཡ་དེ་ཕྱི་ལོ་1730ནས་འགོ་བཙུགས་པ་རེད། སྐབས་དེ་དུས་པར་ཤིང་བརྐོ་ས་དེ་འདུལ་བ་ནས་འགོ་བཙུགས་ཡོད་ལ་མ་རེད། འདུལ་བ་དེ་ཚོ་འཇང་སྐལ་བཟང་རྒྱ་མཚོའི་མི་དེ་ཚངས་དབྱངས་རྒྱ་མཚོ་བརྐོ་ཚར་བ་རེད། ཚངས་དབྱངས་རྒྱ་མཚོས་གང་བརྐོ་ཚར་བ་དེ་ནས་མར་སོང་བ་རེད། དེ་ཡིན་ཙང་ནས་ད་པོ་ཏི་100གི་ནང་ལ་པོ་ཏི་80ཆ་ཁ་ཤས་ཅིག་ད་ཕལ་ཆེར་དེ་འདྲ་ཟིན་གྱི་རེད། འོ་དེའི་གོང་དེ་གི་བར། འོ་དེའི་ནང་བཞག་དེ་ཡང་གསལ་པོ་ཤེས་དགོས་ཀྱི་རེད། ང་ཚོའི་བོད་པ་མི་རིགས་འདི་དེ་འདྲ་ཞིབ་ཚགས་པོ་བཟོ་ཡ་ལ་ཐུགས་མཉེས་པོ་ཡོད་མ་རེད། དེ་འདྲའི་དོ་སྣང་གལ་ཡོད་ལ་མ་རེད། དེ་དོ་སྣང་མེད་ན་དེ་དམིགས་བསལ་བྱས་ནས་བཞག་བཞག་ཟེར་གལ་ཡོད་མ་རེད། ཡང་དེ་ཚོ་གསལ་པོ་བྱས་ནས་ཤེས་དགོས། ད་ཡག་བྱས་ནས་ངས་ཁ་སང་དེ་ཚིག་ཁ་ཤས་བཤད་པ་དེ་གི་ནང་ལོགས་ལ་དེ་ནས་འཇང་ཟེར་མཁན་དེ་བོད་མི་རིགས་ཤག་ཤག་བཟོ་ཡ་དང་། འཇང་གི་བཀའ་འགྱུར་དེ་བོད་ཀྱི་བཀའ་འགྱུར། བོད་པ་རང་གི་སྐད་པའི་བཀའ་འགྱུར་ཆོས་སོགས། འོ་དེ་ཚོ་དེ་རིང་ངས་གསལ་པོ་བཟོས་ཡིན། དེ་བོད་ཡིག་ཏུ་བཀོད་པའི་བཀའ་འགྱུར་དེ་རེད། ཨ་ནི་ཞུ་དག་གཏོང་ཡ་བོད་པ་རེད། ཁོང་གཏོང་ས་པར་ཤིང་དེ་ཚོ་གང་ག་བོད་པ་རང་དཀའ་ལས་རྒྱབ། ཡིན་ན་ཡང་བསྟན་པའི་སྦྱིན་བདག་བཟོ་ས་དང་པར་བརྐོ་ས་གང་ག་དེ་འཇང་ལ་བསྐོས་པ་རེད། དེའི་ཕྱིས་སུ་འཇང་ལ་ བསྟན་པའི་གོད་ཆག་ཆེན་པོ་བྱུང་བའི་སྐབས་སུ་པར་ཤིང་ཡོངས་རྫོགས་འཇང་ལ་ཚུར་དབོར་བ་ནས་བཟུང་སྟེ་པར་ཤིང་དེ་ལས་པར་བའི་བཀའ་འགྱུར་པར་མ་དེ་ཚོ་ལ་འཇང་པར་མ་ཟེར་ཏེ། འཇང་མ་རེད། ལི་ཐང་བཀའ་འགྱུར་ཟེར་ཡ་དང་ལི་ཐང་པར་ཤིང་ཟེར་ཡ་གི་མིང་བྱུང་བ་རེད། དོན་དག་དེ་པར་ཤིང་གཅིག་པ་རེད། པར་ཤིང་གཅིག་དེ་ས་གནས་མི་འདྲ་བ་ཁག་གཉིས་ལ་སླེབས་ཚར་བའི་རྗེས་ལ་མིང་མི་འདྲ་བ་ཁག་གཉིས་ཆགས་རེད། གླིང་ག་ཨ་ཆེན་འབྲུག་མོ་ནང་བཞིན་གྱི་གེ་སར་རྒྱལ་པོའི་མནའ་མ་བྱས་ནས་སྐབས་ལ་གླིང་གི་འབྲུག་མོ་རེད། གུར་དཀར་རྒྱལ་པོའི་མནའ་མ་བྱས་པའི་སྐབས་ལ་ཧོར་གྱི་འབྲུག་མོ་ཆགས་པ་ནང་བཞིན་བྱས། ཨོ་དང་པོ་དེའི་གསལ་བཤད་དེ་ཚོ་ངས་ལ་ཕར་ཤེས་པ་བཟོ་དགོས་ཀྱི་འདུག་དེ་གལ་ཆེན་པོ་རེད། ད་སྣར་ཐང་པར་ཤིང་འགོ་འཛུགས་བྱེད་པའི་གི་འགྱུར་བཤད་པ་ལ་དང་པོ་བཀའ་འགྱུར་ཟེར་ཡ་གི། རྒྱལ་བའི་བཀའ་འགྱུར་རོ་ཅོག་ཟེར་ཡ་གི་མིང་ཚིག་གི་ཐ་སྙད་དང་མིང་ཚིག་ཐ་སྙད་དེ་དང་འབྲེལ་བའི་གི་ལས་ཀ་དང་པོ་འགོ་བཙུགས་མཁན་དེ་སུས་བཙུགས་པ་རེད་ཟེར་ན། སྣར་ཐང་ལ་ཡིན་མཁན་བཅོམ་ལྡན་རིག་པའི་རལ་གྲི། ཨ་ནི། ཕྱི་ལོ་1227ལོ་དུ་བ་ཅིག་ལ་འཁྲུངས་ཀྱི་རེད། ཕྱི་ལོ་1305ལོ་ལ་དགོངས་པ་རྫོགས་པ་རེད། ཁོ་ཕལ་ཆེར་དགུང་ལོ་50ཟིན་མ་ཟིན་ནས་ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་འབྲི་ཡ་འདི་འགོ་བཙུགས་ཤག་འདི་འགོ་བཙུགས་པའི་རྗེས་ལ་ངས་མ་གཞི་སློབ་ཁྲིད་ནི་མང་པོ་ཞུས་ཏེ་ག་རེ་ཟེར་ན་ངེད་ཀྱི་རྩོམ་རིག་ལོ་རྒྱུས་སློབ་ཁྲིད་བཟོ་དུས་འདི་སྐབས་ལ་བོད་གངས་ཅན་གྱི་ད་རྩོམ་རིག་ཡོད་ན་མེད་ན་དེ་ཨ་ནི་སྒྱུ་རྩལ་དང་རང་རྩོམ་གཉིས་བཞག་དགོས་རེད། སྒྱུ་རྩལ་ལ་བཀའ་འགྱུར་དང་བསྟན་འགྱུར་གཉིས་བཞག་རང་རྩོམ་ལ་གསུང་འབུམ་བཞག་དགོས། དེ་ཚ་བཀའ་བསྟན་ཞུ་ར་བཤད་ཡོང་དུས་སྐབས་ལ་དེ་ནས། བཀའ་བསྟན་གྱི་རྩོམ་རིག་དེ་ཞུ་ར་བཤད་ཡོང་དུས་སྐབས་ལ་གནས་ཚུལ་འདི་མ་བཤད་རོགས་ཞེས་རེ་བ་དེ་ལས་ཆེན་འདི་བཤད། དེ་ནི་བཅོམ་ལྡན་རིག་པའི་རལ་གྲི་ཟེར་མཁན་དེ་བོད་གངས་ཅན་ལ་ཞེ་དྲག་བཀའ་དྲིན་ཆེན་པོ་རེད། ང་ཚོ་བཀའ་དྲིན་ཆེན་པོ་མང་པོ་ཅིག་དེ་བར་མཚམས་ལ་ཐོབ་པ་ཅིག་ལ་ལྷག་ནས་དེ་ནས་ག་གེ་ཅིག་ཧ་མ་གོ་རྒྱུ་ཆགས་འགྲོ། ཁོང་གི་རྣམ་ཐར་ད་ལྟ་བཤད་ན་ང་ཚོ་དེ་ལ་རི་དྲག་འགྲོ། ཁོང་གི་རྣམ་ཐར་དེ་རིང་སྐབས་སུ་གསལ་པོ་ཡོད་རེད། སྔས་མ་གསལ་པོ་རག་ལ་མ་རེད། ད་དེ་རིང་སྐབས་སུ་ཁོ་རང་རང་གི་བྲིས་ཡོང་རྒྱུ་མ་ཁོ་རང་གི་སློབ་མས་བྲིས་ཡོང་རྒྱུ་གསལ་པོ་ཡོད་རེད། ཨོ་དེ་ནང་ན་ད་སྐབས་སུ་བ་ཡ་རེད་དེ་བཤད་ན་དེ་ནས་ཁོང་སྣར་ཐང་ལ་བཞུགས་བསྡད་པའི་སྐབས་སུ། སློབ་མ་བརྒྱ་ཕྲག་མང་པོ་ཡོང་མཁན་ཅིག་རེད། སྤུ་གུ་ཆུང་ཆུང་དེ་ཚོ་ལ་ཀ་ཁ་ནས་འགོ་བཙུགས་ནས་ལབ་མཁན་ཅིག་རེད། ཨ་ནི་ཀ་ཁ་ལབ་ས་སྤུ་གུ་གཅིག་ཀྱང་བརྒྱ་ཕྲག་དེ་འདྲ་ཡོད་ལ། དེ་ན་ད་སྤུ་གུ་གཅིག་སྤུ་གུ་དེ་རྗེས་མ་ཡར་ཆེན་པོ་ཆགས་དུས་སྐབས་ལ་དེ་ལ་ང་ཚོ་འཇོག་སྐབས་པ་ཤི་ཟེར། ཁྲི་ཆེ་ཤོས་གཉིས་ཡོད་ན་ཁྲི་ཆེ་བ་ཟེར་ལ་ཁྲི་འཇམ་དཔལ་ཡོད་ཟེར་ལ་དེ་ཁོང་ཟེར། ཨོ་ཁོ་སྤུ་གུ་ཆུང་ཆུང་གིས་བཅོམ་ལྡན་རིག་པའི་རལ་གྲི་གི་སློབ་མ་བྱས་ཏེ་ཀ་ཁ་ག་ང་སྦྱོང་བའི་སྐབས་དེ་བ་ཉན་ན་ཡག་རེད། དེ་ནས་ཁོ་སྣང་བ་ཞིག་པོ་སྤུ་གུ་ཆུང་ཆུང་བསྡད་ཚུལ་མེད། དགོང་དག་མཚན་ནག་ཁོ་ལ་འབག་དེ་འདྲའི་འདྲ་མི་འདྲ་གས་དུག་ལོག་རས་ཆུང་དེ་འདྲ་གས། དགེ་རྒན་བཞུགས་ས་གི་གཟིམ་ཆུང་སྒོ་དགེ་རྒན་ས་ན་ཕར་རྒྱུག་རྒྱུག་ཚུར་རྒྱུག་རྒྱུག་བཟོ། དགེ་རྒན་གྱི་རྩོམ་པ་གདོན་འདྲེ་རེད་སོགས་སྐྲག་ནས་ཕར་གཅིན་པ་ཤོར་དགོས་དེ་འདྲ་གཟིགས་ཤོག་ཨ་ནི་རྗེས་མ་དགེ་རྒན་ཁོ་ཡིན་པ་ཧ་གོ་དེ་ཁོར་བཀའ་བཀྱོན་དང་ཁྱེད་དགོང་དག་ཐུགས་དུས་ཞུས་རེད། ཕྱག་ཕུལ་རེད། བཤགས་པ་ཕུལ་རེད། ག་རེ་བྱས་ན་མ་བྱས་ན་ད། བཅོམ་ལྡན་རིག་པའི་རལ་གྲི་གནམ་འདི་འོར་དགེ་ཕྲུག་དགེ་རྒན་སྐྲག་སོང་ངེ་དེ་དགེ་ཕྲུག་དགེ་རྒན་རྩེད་མོ་རྩེ་མཁན་བཟོ་མཁན་འདི་མ་གཏོགས་ཡོད་རྒྱུ་མ་རེད། རྩ་བ་ཉིད་ནས་མ་ཉན་ནས་དཔེ་ཤར། བཤགས་པ་རབ་དང་རིམ་པ་ཕུལ་རེད། རྩ་བ་ནས་མ་ཉན་ནས་དཔེ་དེ་ནས་ཡར་དཔལ་ལྡན་ས་སྐྱ་ལ་ཞུགས་ཏེ་དེ་ནས་མཁས་པ་ཆགས་པ། ག་ཚད་མཁས་པ་ཆགས་ན་ཡང་ཁོ་རང་གི་དགེ་བའི་བཤེས་གཉེན་དང་། ཁོ་རང་གི་བསྡད་ས་སྣར་ཐང་དེ་བློ་གི་ནང་ནས་རྩ་བ་ཉིད་ནས་བློས་བཏང་ཡོད་ལ་མ་རེད། དེ་འདྲའི་གི་བཤད་ཕ་རག་དེ་འདྲ་རེད། དེ་རིང་ཁ་སང་ནང་བཞིན་ལྷགས་པ་རྒྱག་ཤོར་ན་སྤོས་ཆོག་ཆོག་ཆར་པ་འབབ་ཤོར་ན་བུང་ཆོག་ཆོག་མེ་ཏོག་ཟིན་ཆད་ཤོར་ན་ཚིག་ཆོག་ཆོག་ཐ་ན་ར་ཡོད་མ་རེད། ཁོང་ཚོས་འགོ་བཙུགས་ས་དེ་ལ་ལས་ག་བ་ཐུག་ཤོར་ན་སེམས་ལ་འགྱུར་བ་ཆེན་པོ་ཡོད་ལ་མ་རེད། ད་དེའི་ཕྱིས་སུ་འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱ་ནག་ལ་མཛད་པ་ནི་ནམ་མཁའི་མཐའ་དང་མཉམ་པའི་མཛད་པ་རྒྱ་ཆེན་པོ་དེ་འདྲའི་སྐབས་སུ་དེ་ནས་ད་ཁོ་རང་གི་མཛད་པ་འཕྲིན་ལས་ད་ཨ་སུས་མ་འདི་ཁི་ཆ་དེ་ནས་འཇོག་སྐབས་པ་ཤི་ཡང་སོག་པོ་དང་རྒྱ་ནག་ལ་མར་སྐད་བཏང་བྱས་དེ་ནས་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཞེ་དྲག་རྒྱས། དེ་ནས་དཔལ་འབྱོར་ལོངས་སྤྱོད་ཆེན་པོ་ཞེ་དྲག་ཆགས། ད་དུང་ཁོང་སེམས་པའི་ནང་ལོགས་ལ་བཅོམ་ལྡན་རིག་པའི་རལ་གྲི་པ་བསྐོར་བ་ནང་བཞིན་ལྷག་ཡོད་རེད་མ་གཏོགས་དེ་རིང་ཁ་སང་ང་ཚོ་མི་ནང་བཞིན་དེ་ཚོ་གི་སོ་སོ་ཨོ་ཙེ་ཡར་ཆགས་འོང་དུས་སྐབས་ལ་དགེ་བའི་བཤེས་གཉེན་བརྗེད་འགྲོ་མཁན་དེ་འདྲ་མ་རེད། དེ་ནས་ཁོས་དགེ་བའི་བཤེས་གཉེན་བཅོམ་ལྡན་རིག་པའི་རལ་གྲི་ལ་ཕྱག་ཡིག་རབ་དང་རིམ་པ་སྤངས་བཏང་བ་རེད། དཔེ་ཤོག་བཏང་བ། གསེར་དངུལ་བཏང་བ་རེད། ཨ་ནི་རྒྱ་ནག་གི་སྨན་ཁྲིད་ཀྱི་ཅ་ལག་གིས་དེ་འདྲའི་ཕྱག་ཚ་པོ་དེ་འདྲའི་མང་པོ་བཏང་བ་རེད། བཅོམ་ལྡན་རིག་པའི་རལ་གྲི་ལག་པ་ཆུ་རུ་འཁོར་གཟིགས་ཡོད་མ་རེད། ཆ་ཚང་མ་ལོག་ཡོང་དགོས་རེད། ཐེག་ཆེན་འཇོག་སྐབས་པ་ཞིག་གིས་ཤོག་གུ་དོག་པོ་གཅིག་དང་སྣག་ཚ་སྒོར་གང་བཏང་བ་རེད། ད་བཅོམ་ལྡན་རིག་པའི་རལ་གྲི་གཅིག་དགའ་ཐག་ཆད་འགྲོ་དུས་སྐབས། བཀའ་གདམས་པའི་དགེ་བའི་བཤེས་གཉེན་གྱི་ནང་ལོགས་ནས་ད་གསུང་འབུམ་མང་ཤོས་ཨ་དང་པོའི་གྲས་གཅིག་རེད། བཅོམ་ལྡན་རིག་པའི་རལ་གྲི། རྒྱུ་མཚན་ག་བ་ཐོན་ལ་ཁོ་ལ་སྣག་ཚ་ག་ཚད་དགོས་ཀྱི་ཡོད་རེད། ཤོག་ག་ཚོད་དགོས་ཀྱི་ཡོད་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་མཁས་པ་ཆེན་པོ་དེ་ཚོར་དེང་སང་ནང་བཞིན་གསུང་འབུམ་མང་པོ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོང་ཚོ་འཇམ་མགོན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གསུངས་བཞག་པ་ནང་བཞིན་ལག་རིག་པ་དཔེ་ཐོག་མཁས་པའི་ལག་ལེན་དཀའ། མ་སྦྱངས་སྨན་ཆ་ཐོབ་པའི་ནད་པ་བསླུས་ཟེར་ཡག་གི་རིག་པ་དཔེ་ཐོག་འགེལ་མི་ཐུབ་མཁན་གྱི་མཁས་པ་དེ་འདྲས་མ་རེད། ཁོང་ཚོའི་མཁྱེན་ཚད་ཙམ་ཞིག་ཡ་མ་བྲལ་བའི་མཁས་པ་རེད། ཡིན་ན་ཡང་ཁོང་ཚོའི་མཁྱེན་ཚད་ཙམ་ཞིག་བཟོ་ཡག་གི་རྩོམ་བྲི་ས་གི་ཤོག་གུ་འདི་སྣག་ཚ་དེ་ལས་སླ་པོ་བོད་ལ་རག་ལ་མ་རེད། བོད་པ་ལ་དེ་འདྲས་ཀྱི་ལག་རྩལ་ཡོད་ལ་མ་རེད། ད་བཅོམ་ལྡན་རིག་པའི་རལ་གྲི་ལ་དེ་ནས་ཁོ་རང་གི་དགེ་ཕྲུག་འཇམ་དཀར་དཔལ་ཤཱཀ་གིས་ཤོག་གུ་དོག་པོ་གཅིག་དང་སྣག་ཚ་སྒམ་གང་བསྐུར་བ་དེའི་བཀའ་དྲིན་དེ་ལ་བརྟེན་བྱས་ནས། ད་དེའི་ཕྱིས་སུ་ཁོང་གིས། ཁྱེད་རྣམ་པས་མཇལ་མྱོང་མཁན་ཡོང་གི་རེད། མང་ཆེ་དེ་མཇལ་མ་མྱོང་བས། ང་ཚོ་བོད་པ་དང་དཔེ་ཆ་གཉིས་བར་གྱི་འབྲེལ་བ་དེ་རྒྱ་དཀར་ནག་གི་འབྲེལ་བ་ལ་བསྡུས་ཀྱི་རེད། དེ་ནས་དཔེ་ཆ་མང་ཆེ་བ་ལྷག་ཡོད་མ་རེད། དེ་ཡིན་ན་ཡང་ཁོང་གིས་བརྩམས་པའི་རྣམ་ཐར་ནང་ལོགས་ལ་དེབ་གང་བྲིས་ཡོད་པའི་ཐོ་རྒྱུ་ཆ་ཚང་ཡོད་ལ་རེད། འོ་དེ་ནང་དབུ་མ་རིགས་ཚོགས་དྲུག་གི་འགྲེལ་བ་ཡོད་ལ་རེད། བྱང་ཆུབ་སྡེ་ལྔ་གི་འགྲེལ་བ་ཡོད་ལ་རེད། ཚད་མ་སྡེ་བདུན་གྱི་འགྲེལ་བ་ཡོད་ལ་རེད། སྡེ་བདུན་མདོར་བསྡུས་བྱས་པའི་འགྲེལ་བ་ཡོད་ལ། གཞུང་ཆེར་ཕྱིན་ཚེ་རྐྱང་རྐྱང་འགྲེལ་བ་རེད། འོ་དེ་དང་དེ་ཡིན་ཚན་པའི་ད་པོ་ཏི་30་ཡོད་ལ་རེད། འོ་དེ་འདྲས་ཀྱི་ད་ཤོག་གུ་སྣག་ཚ་དེ་འབྱོར་བ་དེ་ཅིག་དགའ་ཐག་ཆོད་འགྲོ་དེ། དེ་ཁོ་རང་དགེ་ཕྲུག་ལ་མར་ཡིག་ལན་གཏོང་བར། ད་རེས་ཁྱོད་རང་གི་ཤོག་གུ་སྒམ་གང་དང་འདི་དོག་པོ་གཅིག་ཏུ་ཤོག་འདི་སྣག་ཚ་སྒམ་གང་དེ་དཔེ་མ་སྲིད་ཡག་པོ་བྱུང་སོང་། ད་ནས་བཟུང་པ་ངའི་དགེ་སློང་གཉིས་ད་དམ་ཚིག་གཙང་མ་གཙང་རྐྱང་ཡིན། ནམ་མཁའ་གཡའ་དག་ཡིན། ས་གཞི་རྡུལ་དག་ཡིན། དམ་ཚིག་ལ་བསྲེ་ལྷད་སྤུ་རྩེ་ཙམ་ཡང་མེད། ད་ནས་བཟུང་པ་ཁྱེད་རང་གིས་ང་ལ་ཤོག་གུ་སྣག་ཚ་ག་ཚོད་བསྐུར་ཐུབ་ཐུབ་བསྐུར་ཡོང་རོགས་གྱིས། ང་དང་ངེད་ཀྱི་སློབ་མ་དབུས་པ་བློ་གསལ་དང་ཇོ་རུ་བྱང་ཆུབ་འབུམ་དེ་ཚོ་ཡར་སྐད་བཏང་བྱས་ནས་བདེ་བར་གཤེགས་པའི་གི་བཀའ་དང་། ཨ་ནི་དགོངས་འགྲེལ་གྱི་བསྟན་བཅོས་དང་གངས་ཅན་རྒྱན་ལ་གང་ཡོད་པ་ཆ་ཚང་ཚིག་རུས་བྱས་ནས་གང་ག་རྡོག་རྡོག་གཅིག་ལ་ཕར་སྐད་བཏང་ན། བདེ་བར་གཤེགས་པའི་བསྟན་པ་རིན་པོ་ཆེ་འདི་ལ་དེ་ལས་ཞབས་ཕྱི་ཆེ་བ་དང་སྲི་ཞུ་ཆེ་བ་ཞིག་དང་ཕན་ཐོགས་ཆེ་བ་ཞིག་ཏུ་ཐག་མི་འདུག་རྒྱུ་མཚན་དེ་ངས་བོད་བཙན་པོའི་དུས་རབས་སྐབས་སུ་ཨ་ནི་བཀའ་བསྟན་བོད་སྐད་ཐོག་ལ་བསྒྱུར་བཞག་པ་ཡོངས་སུ་རྫོགས་པ་དེ་ཁོང་རྣམ་པས་ཀྱི་ཐེངས་དང་པོ་ལ་ཨ་ནི་དཀར་ཆག་ལྡན་དཀར་མ་བཀོད་པ་རེད། གཉིས་པ་ལ་ཕུང་ཐོག་གི་དཀར་ཆག་བཀོད་པ་རེད། གསུམ་པ་ལ་ཆུ་ཕུད་དཀར་ཆག་བཀོད་པའི་བཀའ་བསྟན་བཅོས་གང་ཡོད་པ་གང་ག་ལོག་ལོག་ཅིག་ཤོག་གཅིག་ལ་ཡར་བསྒྲིགས། པར་དུ་ཆ་ཚང་མར་བསྒྲིགས་ནས་ལ་ལྷ་ཁང་གཙུག་ལག་ཁང་གཅིག་གི་ནང་ལོག་ལོག་ཅིག་ནས་བསྒྲིགས་མྱོང་ཡོད་ལ་རེད། དེ་ཚོ་གང་ག་རྡོག་རྡོག་བཟོ་མྱོང་ཡོད་རེད། ཡིན་ན་ཡང་བོད་ཀྱི་རྒྱལ་ཕྲན་སུམ་ཅུ་གཉའ་ཤིང་ཆགས། ཆོས་ཁྲིམས་དར་གྱི་མདུད་པ་ཞིག་བོད་སིལ་བུ་རྒྱལ་ཕྲན་360་ཐལ་བྱས་ནས། དེ་ནས་སྟོད་ལ་མངའ་རིས་སྐོར་གསུམ་ཆགས། བར་ལ་དབུས་གཙང་རུ་བཞི། སྨད་ལ་མདོ་ཁམས་སྒང་དྲུག་ཁ་ཁ་སོ་སོ་ཁ་གྲག་ཡ་གྲག་འགྲོ་ཚར་བའི་རྗེས་ནས་བཟུང་སྟེ། ལོ་ཙཱ་བ་མཁས་པ་ཆེན་པོ་ཉི་མ་གི་བཟོ་འདྲ་བོ་དང་ཟླ་བ་གི་བཟོ་འདྲ་བོ་དེ་འདྲ་རྒྱ་གར་འཕགས་པའི་ཡུལ་ལ་སོང་བ་རེད། ཨ་ནི་ལི་ཡུལ་ལ་སོང་བ་རེད། དེ་ནས་ཀ་ཤི་མི་རི་ལ་སོང་བ་རེད། བལ་ཡུལ་ལ་སོང་བ་རེད། ག་ས་ག་ལ་སོང་བྱས་ལེགས་སྦྱར་སྦྱངས་རེད། པཱ་ལི་སྦྱངས་རེད། དེ་ནས་ཁ་ཤས་རྒྱ་ནག་སོང་ནས་རྒྱུན་འཇུག་ཡིན་ན་ཡང་ཁོང་རྣམ་པས་ཀྱི་རྗེས་འཇུག་གི་རྒྱལ་བའི་ཨ་ནི་བཀའ་དང་དགོངས་འགྲེལ་གྱི་བསྟན་བཅོས་གང་ཡིན་པ་དེ་སོ་སོའི་མཛད་པ་འཕྲིན་ལས་རྒྱས་ས་གི་དགོན་པ་དང་གདན་ས་དེ་ཡིན་ནོ་མ་གཏོགས། གང་ག་ཕྱོགས་གཅིག་ཏུ་ཡར་བསྒྲིགས་ནས་བོད་བཙན་པོའི་དུས་རབས་སྐབས་ལ་བཟོ་བ་ནང་བཞིན་གྱི་ཨ་ནི་ལོ་ཙཱ་བ་ཡོངས་སུ་རྫོགས་པའི་རྗེས་འཇུག་པ་ཡོངས་རྫོགས་དེ་ཕྱོགས་གཅིག་ལ་ཡར་སྤོས་བྱས་ནས་ཤོག་དྲིལ་བཟོ། དཀར་ཆག་གི་རྡོག་རྡོག་གཅིག་བྱས་ནས་གཙུག་ལག་ཁང་ནས་བསྒྲིགས་བཞག་དེ་འདྲ་བྱུང་ཡོད་མ་རེད། དེ་འདྲའི་མེད་པ་ཡིན་ཙང་ནས་ད་མུ་མཐུད་ནས་བདེ་བར་གཤེགས་པའི་བསྟན་པ་འདི་ལ་ཅིག་འདྲ་འདྲ་ཟེར་སླེབས་ཞུས་ན། ཨ་ནི་དགོན་པ་གྲྭ་ཚང་གཅིག་འཇིག་སོང་ན་དེའི་ནང་ལ་ཡོད་པའི་སྔོན་བྱོན་ལོ་ཙཱ་བ་མཁས་པ་ཆེན་པོ་བཀའ་དྲིན་ཆེན་པོ་དེ་ཚོ་གི་རྒྱུ་གཞུང་འཇུག་གི་བཀའ་དང་བསྟན་བཅོས་ག་རེ་ཡིན་ན་དེ་རྩ་མེད་འགྲོ་བཅུག་གི་འདུག་དེ་འདྲའི་མི་འགྲོ་བའི་ཆེད་དུ། དེ་ནས་བོད་སིལ་བུའི་དུས་རབས་སྐབས་སུ་ད་བཀའ་མདོ་རྒྱུད་བསྟན་བཅོས་བསྒྱུར་ས་མང་ཤོས་ཀྱི་དཔལ་ལྡན་ས་སྐྱ་ཡིན་ན་རེད། ཞྭ་ལུ་གི་ཨ་ནི་གདན་ས་ཡིན་ན་རེད། རྭ་སྒྲེང་གི་གདན་ས་ཡིན་ན་རེད། ད་ནང་བཞིན་གྱི་སོག་པོ་གི་གདན་ས་ཡིན་ན་རེད། གདན་ས་ཆེན་པོ་དེ་ཚོ་གང་ག་ལ་དེ་ནས་ལོ་ཙཱ་བ་སྐད་གྲགས་ཆེན་པོ་དེ་ཚོ་རྗེས་འཇུག་རྒྱུ་མང་པོ་དེ་ཚོ་གང་ག་ཡར་ཕྱོགས་གཅིག་ལ་ཡར་བསྒྲིགས་བྱས་ན་ང་ཚོ་བདེ་བར་གཤེགས་པའི་བཀའ་འགྱུར་རོ་ཅོག་འགྱུར་རོ་ཅོག་ཟེར་ན་འགྱུར་ཚད་ཆ་ཚང་གཅིག་ཀྱང་མ་ལུས་པ། དེ་ཚོ་གང་ག་ཕྱོགས་གཅིག་ཏུ་བསྒྲིགས། ཨ་ནི་བདེ་བར་གཤེགས་པའི་དགོངས་འགྲེལ་གྱི་བསྟན་བཅོས་འགྱུར་རོ་ཅོག་ཐམས་ཅད་ཕྱོགས་གཅིག་ལ་བསྒྲིགས་ནས་ད་བཀའ་འགྱུར་དང་བསྟན་འགྱུར་ཟེར་གྱི་མིང་དེ་དེ་དུས་འགོ་ཚུགས་བཏགས་པ་རེད། སྔས་མ་དེ་འདྲའི་གི་མིང་ཡོད་ལ་མ་རེད། བདེ་བར་གཤེགས་པའི་བཀའ་འགྱུར་རོ་ཅོག་ཨ་ནི་ག་རེ་ཟེར། བདེ་བར་གཤེགས་པའི་དགོངས་འགྲེལ་གྱི་བསྟན་བཅོས་འགྱུར་རོ་ཅོག་ཟེར་ཏེ་ཚིག་དོན་བཟོ་འདི་ག་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་ཚོ་དུས་རབས་14པའི་གི་ནང་ལོགས་ལ། དུས་རབས་13པའི་དུས་མཇུག་ཏུ་དུས་རབས་14པའི་འགོ་ལ་གཞི་ནས་མིང་ཚིག་ཐ་སྙད་དེ་བྱུང་བ་རེད། ཨོ་བྱས་ཙང་དེ་གི་ཡི་གེ་དེ་མར་བཏང་བ་རེད། དེ་ནས་འཇམ་མགོན་དཔལ་ཤཱཀ་དགའ་ཐག་ཆོད་ནས། དེ་ནས་རྒྱ་ནག་ནས་ཡར་ལ་ཤོག་གུ་ཆར་པ་འབབ་འབབ་བྱས། སྣག་ཚ་ཆར་པ་འབབ་འབབ་བྱས་ནས་བཏང་བ་རེད། དེ་ནས་བཅོམ་ལྡན་རིག་པའི་རལ་གྲི་གི་དབུས་ནས་ཁོ་རང་གི་སློབ་མ། དེ་ནས་དབུས་པ་བློ་གསལ། དབུས་པ་བློ་གསལ་འདི་དུང་དཀར་རིན་པོ་ཆེ་གི་དུང་དཀར་ཚིག་མཛོད་ནང་ལ་དབུས་པ་བློ་གསལ་དང་། དབུས་པ་བློ་གསལ་བརྩེ་བའི་སེང་གེ་དང་ཕྱྭ་པ་ཆོས་ཀྱི་སེང་གེ་གི་སློབ་མ་ཨ་ནི་ག་རེ་ཟེར། བརྩེ་བའི་སེང་གེ་གཉིས་ནོར་ནས་ཡང་མེད་འཁྲུལ་ཚར། དེ་ཚོ་ཞག་དུ་བཙུད་ཤེས་ཡོད་ན་ཡང་ཕེབས་ཀྱི་རེད། འོ་ཇོ་རུ་བྱང་ཆུབ་འབུམ་ཐེར་གཉིས་ཡར་སྐད་བཏང་བྱས་བྱས་ནས་ད་ཁོང་རྣམ་པས་ཀྱི་དེ་ནས་བཅོམ་ལྡན་རིག་པའི་རལ་གྲི་ལ་སློབ་ཕྲུག་སྤུ་གུ་བརྒྱ་ཕྲག་འོ་ལེ། དེ་ཚོ་གང་ག་ལ་ཆུང་ཆུང་ཁུལ་ནས་ཡིག་གཟུགས་བྲིས་ལ། དེ་ནས་ཡིག་གཟུགས་ཡག་ཡག་དེ་ཚོ་གང་ག་ཅི་ཤོད་དུ་དེ་འདི་ག་ལ་པར་ཤིང་བརྐོ་ཡག་གི་སྲོལ་ལོ་དང་དེ་འདྲའི་གི་ལོ་ཙཱ་དང་ཆ་ཤ་མ་ཚ་གལ་ཡོད་ལ་མ་རེད། ཤོག་ཐུག་བྲིས་ཡ་གཅིག་པོ་རེད། དེ་ནས་སློབ་ཕྲུག་བརྒྱ་ཕྲག་འོ་ལ་དེ་ཚོ་གང་ག་ལ་བྲིས་ལ་བརྡ་སྤྲོད་ལ་དེ་འདྲའི་གི་ཆེད་དུ་བུ་དུ་བརྡ་སྤྲོད་ཙམ་ཡོད་རེད། དེ་ནས་བྲིས་ལ་ཨ་འདྲས་བྱས་ནས་ད་སྤུ་གུ་བརྒྱ་ཕྲག་དེ་འདྲས་བྲིས་ཡག་པོ་ཆགས། དེ་འདྲས་ཆགས་ཚར་རྒྱུ་དེ་ཚོ་ཨ་ནི་དེ་ཚོ་ཁྲིད་འགྲོ་ནས་དེ་ཚོ་ཁྲིད་ནས་ཚང་ཚང་ལ་ཡ་ཨ་ནི་དེ་སྔའི་ལོ་ཙཱ་བ་མཁས་པ་ཆེན་པོ་དེ་འདྲས་ཀྱི་གདན་ས་ལ་ཕར་འགྲོ། ཁོང་ཚོ་ས་ནས་མ་དཔེ་ཡ་ཨ་ནི་ཕ་གི་ནས་སྤོ་བཅུག་ཁ་ཤས་ཁ་ཤས་ས་ནས་རྟག་ཏུ་བྲིས་འདུག་དེ་འདྲས་མང་པོ་དེད་ནས་འགྲོ་ནས་མ་དཔེ་ཆ་སོང་ཡ་ནས་རྟག་ཏུ་བྲིས་ལ་སྐྱེལ་ནས་ལ་སྣར་ཐང་ལ་ཚུད་ཡོང་། སྣར་ཐང་གཙུག་ལག་ཁང་ལ་ཚུད་ཡོང་བྱས་ནས་དེ་ནས་སྤུ་གུ་དེ་ཚོ་ལ་མར་བྲིས་ཅིག་ཁོ་རང་ཞུ་དག་དང་དེ་འདྲའི་དཀའ་ལས་རབ་དང་རིམ་པ་རྒྱག་བྱས་ནས་དེ་དཀའ་ལས་དེ་ལོ་གཅིག་གཉིས་མ་རེད། ཕལ་ཆེར་ལོ་30 40་ཟ་མ་ཟ་དཀའ་ལས་ཁོ་རང་དགོངས་པ་རྫོགས་རྫོགས་བར་དུ་ཕྱི་ལོ་1305་ལོ་དགོངས་པ་རྫོགས། དགོངས་པ་རྫོགས་རྫོགས་བར་དུ་ཡར་གཅིག་བསྒྲིགས་བྱས་དེ་ལ་དཀར་ཆག་བསྒྲིགས། བདེ་བར་གཤེགས་པའི་བཀའ་དང་བསྟན་བཅོས་ཀྱི་དཀར་ཆག་ག་རེ་ཟེར། བསྟན་པ་རིན་པོ་ཆེ་གི་རྒྱན་ག་རེ་ཟེར། བསྟན་པ་རིན་པོ་ཆེ་རྩིས་ཆེ་མེ་ཏོག་གི་རྒྱན་ཟེར། ཁོང་གི་གཙང་ཆེན་དེ་ཆ་ཚང་ལ་མེ་ཏོག་གི་རྒྱན་ཟེར་མཁན་ཅིག་བྲིས་པ་རེད། དེ་མེ་ཏོག་ཐུགས་མཉེས་པོ་ཡིན་ས་རེད། དེ་ཅི་ཆ་ཚང་མཐའ་ལ་མེ་ཏོག་གི་རྒྱན་ཟེར་མཁན་མེད་ས་ཅིག་ཡོད་ལ། སྒྲ་ཡི་གཏེར་ཆེན་ངག་གི་དབང་ཕྱུག་གྲགས་པ་མེ་ཏོག་གི་རྒྱན་ཟེར་མཁན་ཅིག་བྲིས་པ། བརྡ་སྤྲོད་གངས་ཅན་བསྟན་བཅོས་ཁོ་རང་མི་ཚེ་ལ་བྲིས་ཚར་དེ་དག་ལ་ཉུང་ཉུང་བསགས་པའི་གི་ད་ག་རེ་ཟེར། བརྡ་སྤྲོད་ཟེར་བྲིས་པ་ལ་ལས་ཀྱི་གྲུས་ཟེར་བ་ལ་དཔེ་མ་སྲིད་གལ་ཆེན་པོ་ཆགས། དེ་རིང་ཁ་སང་དེ་ཚོ་པར་རྒྱག་ཐུབ། མ་དཔེ་ད་ལྟ་རག་པར་རྒྱག་ཐུབ་བས་ནས་ལ་ང་ཚོ་མཁན་པོ་ཁྲོ་ཐང་ཇོ་ལོ་གི་བརྡ་སྤྲོད་སྐོར་དེ་23་25་པར་བྲིས་ཟེར་དཔེ་བཀའ་དྲིན་ཆེན་པོ་གནང་། དེ་དུས་སྐབས་ལ་དེ་མ་དཔེ་དེ་ཡག་པ་དེ་ཁོང་གིས་མཇལ་མི་འདུག་དེ་དཔེ་མ་སྲིད་ཀྱི་དཔོན་པོ་ཆགས། དེ་ཕྱི་དེ་ལ། དགའ་གཏད་ཟེར་བ་རེད་ཁ་ལ། ནང་ཆེན་གྱི་སྤྲུལ་སྐུ་བསོད་ནམས་དབང་འདུས་ལྟ་མཁན་མིང་དེ་གསལ་བོ་ཁོང་གིས་བསྒྲིགས། དཀའ་ལས་རྒྱག་ག་ས་ག་ལ་འགྲོ་ནས་བཅོམ་ལྡན་རིག་པའི་རལ་གྲི་གི་གསུང་རབ་ཚོ་ཆ་ཚང་ཚེ་མ་བསྒྲུབས་བྱས་ནས་ལ། དེ་གཟིགས་ལ་དེ་པར་རྒྱག་ལ་རོ། དེའི་ནང་ལ་གསུང་འབུམ་ཉ་པ་ནང་ལོགས་ལ་བརྡ་སྤྲོད་པའི་གཏེར་ཆེན་ངག་གི་དབང་ཕྱུག་གྲགས་པ་མེ་ཏོག་རྒྱན་ཟེར་དེ་ངས་ཁྲིད་སྟོན་བྱས་ནས་ཤེས། ཨ་ནི་གང་བྱེད་ཁོང་གིས་བཀའ་གཏེར་གྱི་དཀར་ཆག་བྲིས་པ་རེད། ཁོ་དགོངས་པ་རྫོགས་ཚར་བའི་རྗེས་ལ་ཁོང་གི་སློབ་མ་དབུས་པ་བློ་གསལ་དང་ཇོ་རུ་བྱང་ཆུབ་འབུམ་གཉིས་མུ་མཐུད་ནས་ད་དུང་ག་ཟེ་རང་རག་དེ་མཐའ་ལ་ཡར་ལྷན་ཐབས་བྱས་བཏགས། ལྷན་ཐབས་བྱས་ནས་བཏགས། དེ་ཡོངས་སུ་རྫོགས་པ་དེ་མཐའ་མ་བཞག་ས་དེ་སྣར་ཐང་གི་ཨ་ནི་གཙུག་ལག་ཁང་དུ་བཞག་པ་རེད། དེ་ལ་ལོ་རྒྱུས་ཀྱི་ཐོག་ལ་སྣར་ཐང་བཀའ་འགྱུར། སྣར་ཐང་བསྟན་འགྱུར། ད་བཀའ་འགྱུར་ཟེར་གྱི་མིང་དང་བསྟན་འགྱུར་ཟེར་གྱི་མིང་དེ་འདྲ་བྱས་ནས་བྱུང་བ་རེད། སྣར་ཐང་བཀའ་འགྱུར་དང་སྣར་ཐང་བསྟན་འགྱུར་ཟེར་གྱི་འོ་དེ་འདྲ་བྱས་ནས་བཞག་པ་རེད། དེ་གནམ་སྔོན་པོ་འདི་གི་གོ་ས་དོག་མོ་འདི་གི་གོང་ལ་བོད་གངས་ཅན་ལྗོངས་ལ་བཀའ་འགྱུར་ཟེར་ཡག་གི་མིང་དང་། བདེ་བར་གཤེགས་པའི་བཀའ་བོད་སྐད་ཐོག་ཚུར་བསྒྱུར་ཚར་ཡ་གང་ག་དེ་རྡོག་རྡོག་བྱས་ནས་ཕྱོགས་གཅིག་ལ་ཀ་ཁ་ག་ཁོང་བྱས་ནས་མར་བསྒྲིགས་བྱས་ནས། དོན་ཆེན་ཟླ་བ་ནས་འགོ་བཙུགས་ཏེ་གསང་སྔགས་བླ་ན་མེད་པའི་རྒྱུད་སྡེ་གི་བར་ལ་མ་གཏོགས་ཆ་ཚང་འདྲ་ལོ་རྒྱུས་ཀྱི་ཐོག་ནས་ཐེངས་དང་པོ་དེ་དེ་ཆགས་པ་རེད། དེ་ལ་བྱས་ཙང་ཨ་ནི་བཀའ་འགྱུར་རིན་པོ་ཆེ། བསྟན་འགྱུར་རིན་པོ་ཆེ་ཟེར་བ་དེ་འདི་གི་བྱས་ཙང་མ་ཁུངས་འདྲ་དེ་འདི་རེད། དེ་ང་ཚོ་དྲི་མ་གི་འགོ་ཁུལ་དུ་བྱས་ཚར། ད་དེ་ནས་མ་དེ་ནས་ཚ་བ་ཀུན་དགའ་རྡོ་རྗེ་གི་སྐབས་སུ། དེ་ནས་ཚ་བ་བཀའ་འགྱུར་བྲིས་པ་རེད། བུ་སྟོན་རིན་པོ་ཆེ་གིས་ཞུ་དག་བཏང་པ་རེད། ད་བར་ནང་བཞིན་གྱི་རྒྱལ་མཚན་བཀའ་འགྱུར་བྲིས། རྒྱལ་མཚན་བཀའ་འགྱུར་ཐེ་བོང་མ་ཟེར་ནས་ཁོ་རང་ཚོ་ཁང་པའི་ནང་ལ་མ་གཏོགས་ཕྱི་ལོགས་ཅན་དུ་ཁ་ནས་འགྲོ་མི་ཆོག་དེ་འདྲའི་གི་དྲི་མ་མང་པོ་ཡོད་ལ། ད་དྲི་མ་གང་ག་གི་འགོ་ཁུངས་འདྲ་པོ་དེ་འདི་རེད། ད་ང་ཚོ་དེ་རིང་དྲི་མ་གི་འགོ་ཁུངས་དེ་ད་དགོས་ན་ང་དཀོན་མཆོག་སུ་སྐད་ཆ་དེ་བཤད་འདི་ག་ལ་ད་ཕྱི་སེ་གོང་དུ་འགྲོ་ཚར་ཤག་དེ་ནས་ཡང་དེ་རིང་སྣར་ཐང་བཀའ་འགྱུར་ཡི་བཀའ་འགྱུར་དངོས་གཞི་དེ་མ་ཤེས་ཡ་དེ་དེ་གི་འགའ་ཆེ་ཆོག་སུ་ཡིན་ན་ཡང་གནས་ལུགས་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་བསམ་ནས་ད་ངེད་ལ་ཨ་ནི་སྣར་ཐང་བཀའ་འགྱུར་གང་ལས་ཞུས་ས་གང་ལས་འཁྲུངས་ས་གི་ཕ་མ་གི་བཟོ་འདྲ་བོ། གང་ལས་འཁྲུངས་ས་གི་ས་བོན་གི་བཟོ་འདྲ་བོ། སྣར་ཐང་བཀའ་འགྱུར་དྲི་མ་དེ་ངེད་ལ་བཤད་ཆོག་ལེ། སྣར་ཐང་བཀའ་འགྱུར་དྲི་མ་དེ་ངེད་ལ་བཤད་ཚར་བའི་རྗེས་ལ་དེའི་རྗེས་ལ་ད་སྣར་ཐང་བཀའ་འགྱུར་པར་མ་དེ་ག་འདྲས་བྱས་འདི་བྱུང་བ་རེད་དེ་ཞུ། འདི་ཡང་ཕར་ཚུར་འཁྲུལ་གི་རེད་མི་སོགས་ཀྱི། སྣར་ཐང་བཀའ་འགྱུར་ལབ་དུས་ག་ལ་སྣར་ཐང་བཀའ་འགྱུར་དྲི་མ་དང་སྣར་ཐང་བཀའ་འགྱུར་པར་མ་གཉིས་ཕར་ཚུར་འཁྲུལ་གི་རེད། ང་རང་ཡི་དེ་འདྲ་འཁྲུལ་ནས། བྱས་ཙང་གནམ་སྔོན་པོ་འདི་གི་འོག་ས་དོག་མོ་འདི་གི་སྒང་བོད་གངས་ཅན་ལྗོངས་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཟེར་ཡག་གི་ཐ་སྙད་འདི་གི་འོག་ནས་པོ་ཏི་བརྒྱ་ཕྲག་དང་། ཨ་ནི་ཡར་པ་བཟོ་མཁན་ཐེངས་དང་པོ་དེ་ཨ་ནི་བཅོམ་ལྡན་རིག་པའི་རལ་གྲི་གིས་གཟིགས་པ་རེད། བཀའ་འགྱུར་ཟེར་ཡག་དང་བསྟན་འགྱུར་ཟེར་ཡག་གི་མིང་དེ་དང་འབྲེལ་བའི་བཀའ་འགྱུར་གང་ག་ཀླད་པ་དང་མཁས་པ། བསྟན་འགྱུར་གང་ག་ཀླད་པ་དང་མཁས་པ། དེ་ཡང་བྲིས་བཞག་ཡོད་མ་གཏོགས་པར་རྒྱག་ཐུབ་ཡོད་མ་རེད། བཀའ་འགྱུར་བྲིས་མ་དང་བསྟན་འགྱུར་བྲིས་མ། འོ་ཐེངས་དང་པོ་དེ་དེ་བྱུང་བ་རེད། དེ་ནས་འདི་རིང་པོ་བཟོ་བྱས་ན་ཕལ་ཆེར་ལ་གཏོང་ཐུབ་ཀྱི་མི་འདུག་ད་དེ་རིང་འདི་ངེད་ཀྱི་མིང་གཞུང་འདྲ་དེ། ཨ་ནི་སྣར་ཐང་བཀའ་འགྱུར་དཔར་མའི་གི་འགོ་ཁུངས། ཨ་ནི་སྣར་ཐང་བཀའ་བསྟན་བྲིས་མ་ཇི་ལྟར་བྱུང་བ་ཟེར་ཡག་དེ་འདྲའི་ཅིག་གི་མིང་ཁུངས་ལ་བཞག་བཞག་གི་རིང་པོ་ཞུ་གི་མེད། དེ་ནས་རྣམ་པ་ཚོ་འདི་གསན་དུས་སྐབས་ལ་ཡ་གླིང་གེ་སར་གྱི་སྒྲུང་བཟོ་འདྲ་བ་དང་ཤེས་ལྡན་སྟག་མོ་ཁ་བྲལ་རེད། མཇུག་ཡ་ལ་ལ་ཀ་ཁ་ཁ་རེད་ཟེར་གླིང་སྒྲུང་སྙན་པོ་དེ་འདྲའི་ཡོད་ལ། དེ་ཚོ་ཡང་བོད་པའི་གི་རིག་གནས་གལ་ཆེན་པོ་ཅིག་རེད། རྩ་ཆེན་པོ་རེད། ཡིན་ན་ཡང་། ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཞུ་ར་དང་བསྟན་འགྱུར་རིན་པོ་ཆེ་ཞུ་ར་དང་རྩ་ནས་འདྲ་གི་མ་རེད། དེ་ཚོ་དེ་ཡི་རྩ་ནས་ཁྱོད་རྣམ་པས་གི་འདི་གླིང་སྒྲུང་ཉན་པའི་བཟོ་འདྲ་པོ་བྱས་ནས་མ་ཉན་ནས། འདི་ཚིག་རེ་རེ་ཡིན་ན་བློ་ལ་ཡག་པོ་ཞིག་ངེས་ཐུབ་ད། འདིའི་ནང་གི་མི་སྣ་གལ་ཆེ་བ་དེ་ཚོ་གི་མཚན་དེ་ཡིན་གཅིག་མིན་གཅིག་བློ་ཐོག་ངེས་ཐུབ་དེ་དེ་ང་ཚོས་བཀའ་དྲིན་རྗེས་དྲན་ཟེར་ན་དེ་ཆགས་ཐུབ་ཀྱི་རེད། འོ་ད་དེ་རིང་འདི་མདོར་བསྡུས་བསྡུས་ཟེར་དེ་བྱས་ནས་བཞག་ཞིག་ཐུགས་རྗེ་ཆེ། ངས་འགོ་བཙུགས་དུས་སྐབས་ལ། སྣར་ཐང་བཀའ་འགྱུར་གྱི་པར་ཤིང་དངོས་གནས་དེ་ཞུས་སོང་ཞིག་དེ་ནས་དེའི་སྒང་ལ་འགོ་ཁུངས་དེ་ཞུ་དགོས་ཡ་གལ་ཆེན་པོ་རེད་བསམ་ནས་འདི་གི་འགོ་ཁུངས་དེ་ཅིག་ཞུས་ནས་བཞག་བཞག་ལ་ཐུགས་རྗེ་ཆེ། དེ་འདྲ་བྱས་ལ་བཞག་ཞིག་ང་འདི་དེ་རིང་ཉིན་དེ་ཐོག་མ་སུ་ཆགས་མི་འདུག་ང་གི་རྒྱ་ལོ་གི་ཁོར་ཡུག་འདི་ཚོ་ཕར་དགའ་ཐག་འདྲ་ཟིག་ཆད་ཤི་ཐག་འདྲ་ཟིག་ཆད་བྱས་ནས་འདི་པར་ཡག་གི་དོན་དག་ལ་ངས་འདི་ཉིན་དེ་ཁ་ཕར་ལོག་བཞག་ལ་ཡིན་པ། འོ་ཐུགས་རྗེ་ཆེ་གནང་།